ས་ནི་ཡ་ལ་ཨ་ལ། ཤ་ནི་ཏ་བ་ཤ་ཨ་ལ་ཆུང་ལ་ལ། ཀ་པུ་ཀོ་ཀོ་ཤ་ལ་ཆུང་། དེ་རིང་ང་ཚོའི་བཙན་བྱོལ་བོད་མིའི་གནས་སྟངས་ངོ་སྤྲོད་ཅེས་པའི་ལེ་ཚན་འདིའི་ནང་བཞུགས་སྒར་དུ་བཅའ་བཞུགས་བོད་ཀྱི་ཐུན་མོང་མ་ཡིན་པའི་རོལ་ཆའི་དགེ་རྒན་རྒན་ཚེ་དབང་ཆོས་ལྡན་ལགས་ཀྱི་སྐོར་ལ་སྙན་སྒྲོན་ཞུ་གི་ཡིན། ཨེ་མེ་ཤུ་ནུ་ལ་ལ། ངའི་མིང་ལ་ཡ་ཚེ་དབང་ཆོས་ལྡན་ལབ་གི་ཡོད་རེད། ཨ་ནི་ད་མང་ཆེ་ང་ལ་ཡ་ཆོས་ལྡན་ཆོས་ལྡན་ལབ་གི་ཡོད་རེད། སྤྱིར་བཏང་ང་65ལོ་ལ་ཡ་མ་སུ་རི་སློབ་གྲྭ་ལ་ཡ་ཡིན། ད་ལྟ་དེ་CST་ད་མ་རེད། བོད་ཁྱིམ་སློབ་གྲྭའི་ནང་ལ་ཡ་ཡིན། བྱས་ཨ་ནི་ང་སློབ་གྲྭ་དེ་1972ནས་མར་གཡུགས་པ་ཡིན། བྱས་ཨ་ནི་སློབ་གྲྭ་དེ་མར་གཡུགས་བྱས་ང་ཟློས་གར་ལ་འཛུལ་ཡིན། ཟློས་གར་ལ་འཛུལ་དུས་ཙམ་པ་ཨ་ནི་ང་དེ་དུས་ང་ཟློས་གར་ནང་ལ་ཡ་ཚུད་མ་སོང་། མ་ཚུད་པ་བྱས་ཨ་ནི་ད་སློབ་གྲྭ་ནི་ཡང་བསྐྱར་ཚུད་ཡ་ཡོད་མ་རེད། བྱས་ཙང་ཨ་ནི་ང་རང་འཇགས་ཕར་མ་སུ་རི་ལ་ཡ་ལོག་བྱས་ཨ་ནི་ད་ལས་ཀ་མེད་དུས་ཙམ་པ་ང་རཱཇ་པུར་ལ་ཡ་བུད་མེད་ཚོགས་པའི་གི་བཟོ་གྲྭའི་ནང་ལ་ཡ་ལོ་གསུམ་གདན་འཐག་བསྡད་པ་ཡིན། ཨ་ནི་དེ་ལ་ཡ་རཱཇ་པུར་ལ་ཡ་ད་ལྟ་སློབ་གྲྭ་ཅིག་ཡོད་རེད། IM སློབ་གྲྭ་ཟེར་གྱི། IM ཟེར་སུའི་ཌེན་གྱི་སྦྱིན་བདག་བྱས། ཨ་ནི་ལྟ་རྟོག་དེ་བོད་ཁྱིམ་གྱི་ཅིག་ཡོད་རེད། དེ་ལ་ཡ་ངས་ཀྱི་ཁོང་ཚོ་དབུ་བརྙེས་པའི་གི་དུས་ཆེན་དེ་ལ་ངས་ཀྱི་དང་བླངས་ཀྱི་གཞས་ཞབས་བྲོ་དེ་འདྲ་བསླབས་བྱས། ཨ་ནི་རཱཇ་པུར་ལ་ཡ་ཟློས་གར་དགེ་རྒན་ལོ་བདུན་བྱས་ཡིན། ལོ་བདུན་གྱི་རྗེས་ལ་ཡ་85ལོ་ལ་ཡ་འཇམ་དབྱངས་ནོར་བུ་ལགས་ཀྱི་ཟློས་གར་འོས་སྦྱོང་དང་ཤོས་དེ་རེད། ང་ཟློས་གར་འོས་སྦྱོང་གི་འཛུལ་ཡིན་ལོ་གསུམ། ད་གང་ལྟར་ང་ཁྱོན་བསྡོམས་ནས་སློབ་གྲྭ་ཁག་ལ་ཡ་ས་ཆ་གཅིག་ག་ལ་བསྡད་ཡོད་མ་རེད། དེ་ཡིན་ནའི་སློབ་གྲྭ་ཁག་ལ་ཡ་ལོ་38ཙམ་ངས་ཟློས་གར་དགེ་རྒན་བྱས་ནས་བསྡད་པ་ཡིན། 2004ནས་ད་ལྟ་བར་དུ་དེ་འདྲ་ད་སོ་སོ་གི་གང་ཤེས་པ་དེ་འཛམ་བུ་གླིང་མི་ལ་ཡ་བསླབ་བྱས་དེ་འདྲ་བྱས་ནས་བསྡད་བསྡད་ཡོད་རེད་བ། ཨ་ནི་2004ནས་2011བར་དུ་སྦྱང་མཁན་ཧང་སང་ཡག་པོ་འདུག་ད་ཕྱི་རྒྱལ་མི་དེ་འདྲའི་ཡག་པོ་དཔེ་འདུག་ཨ་ནི་སློབ་གྲྭའི་ཕྲུ་གུ་དང་ནང་བཞིན་མི་རྒན་པ། ད་གང་ལྟར་ཆོལ་ཁ་གསུམ་གྱི་མི་ཚང་མ་ཡོད་རེད། ནས་ད་དེ་འདྲའི་དུས་ཚོད་ལ་ཡ་དེ་ཙམ་གྱི་སྦྱང་མཁན་གང་ཡང་མི་འདུག་ད་སྦྱང་མཁན་དེ་ད་ཉུང་རུ་ཞེ་པོ་ཕྱིན་སོང་། ད་ཡིན་ནའི་ང་རའི་གི་ལས་ཀ་ཁོ་རང་ད་ད་ག་རང་རེད། ཡིན་ནའི་ད་ད་ག་རང་ལ་ཡ་ད་སྦྱང་མཁན་ཡོད་ནའི་མེད་ནའི་ད་ག་རང་ལ་ཁུངས་སྐྱེལ་ནས་ད་འདུག་སེ་འགྲོ་བསྡད་ཡོད། རྒན་ཆོས་ལྡན་ལགས་ནས་ཕོ་མོ་དང་རྒན་གཞོན་དབྱེ་བ་མེད་པར་སྒྲ་སྙན་དང་པི་ཝང་། གླིང་བུ་དང་རྒྱུད་མང་། དེ་བཞིན་གི་ཊར་སོགས་རོལ་ཆ་འདྲ་མིན་བསླབ་གནང་གི་འདུག་མང་ཆེ་ད་སྒྲ་སྙན་ཁོ་རང་རང་རེད་ཤག་ད་ཁ་ཤས་ཀྱིས་ཡང་ང་ཚོ་བོད་པ་ལ་ཡ་པི་ཝང་གསུམ་ཡོད་རེད། པི་ཝང་ཆེ་འདི་ད་སྦ་བཞེད་པི་ཝང་རེད་བ། ཁོང་ཚོ་སྦ་བཞེད་སྦྱང་གི་ཡིན་ཟེར་ན་སྦ་བཞེད་པི་ཝང་བསླབ་ཀྱི་ཡོད་རེད་བ། ཡང་པི་ཝང་འབྲིང་ང་འདི་བསླབ་ཀྱི་ཡིན་ཟེར་ན་ངས་པི་ཝང་འབྲིང་ང་འདི་ཡང་བསླབ་ཀྱི་ཡོད་རེད་བ། ད་གླིང་བུ་སྦྱང་མཁན་ད་དཔེ་ཁག་པོ་རེད་ཤག་སྦྱང་མཁན་ཞེ་དྲག་མི་འདུག་ཨ་ནི་ད་ཁ་རྒྱུན་འདི་ལ་ཡ་དབྱངས་ཅན་ཆགས་རེད་བ། ད་བོད་སྐད་བརྒྱབ་ན་ད་རྒྱུད་མང་ཟེར་ལབ་རེད་བ། རྒྱུད་མང་སྦྱང་མཁན་དེ་འདྲའི་གཉིས་གསུམ་ཅིག་རག་སོང་རེད་བ། འདི་ཟློས་གར་ལ་ཡ་ཉོ་ག་ཕྱིན་བྱས་འདུག་སེ་ལབ་ཀྱི་ཡོད་རེད་བ། དཔེར་ན་ང་རང་ཚོའི་གི་སྲིད་སྐྱོང་གི་བུ་མོ་ལ་ཡ་ངས་སྒྲ་སྙན་བསླབ་པ་ཡིན། གླིང་བུ་བསླབ་པ་ཡིན། དབྱངས་ཅན་འདི་ཡང་བསླབ་པ་ཡིན་རེད་བ། ངས་ཨ་ནི་ད་ག་ནང་བཞིན་འདི་བ་ཡང་ཁ་ཤས་ཕྲུ་གུ་ཁ་ཤས་གི་ཊར་སྦྱང་ཡ་དགའ་བོ་དཔེ་འདུག་ཨ། ད་གི་ཊར་གྱིས་ང་རོབ་ཙམ་ཤེས་ཀྱི་ཡོད། ད་བེ་སིག་དེ་ཚོ་ཆ་ཚང་ཤེས་ཀྱི་ཡོད་རེད་བ། གི་ཊར་གྱིས་ངས་བསླབ་མྱོང་། ཕྲུ་གུ་མང་པོ་ལ་ངས་བསླབ་ཡིན། ཡིན་ནའི་ད་གི་ཊར་བཏང་མཁན་དེ་ཚོ་འདི་བ་བཞུགས་མི་འདུག་ཁོང་གིས་ད་བར་ཕྱི་རྒྱལ་མི་སྣ་དང་སློབ་གྲྭའི་ཕྲུ་གུ་བཅས་ཁྱོན་མི་གྲངས་20000ཙམ་ལ་བོད་པའི་ཐུན་མོང་མ་ཡིན་པའི་རོལ་ཆ་འདྲ་མིན་བསླབ་གནང་ཡོད་པ་གསུང་གི་འདུག། ཕྱིའི་རྒྱལ་ཁབ་ཀྱི་ད་ཕྱི་རྒྱལ་མི་ལ་ཡ་ད་ཨ་རི་དང་ཡུ་རོབ་དང་སུད་སི་ད་ག་རེ་ཡིན་ནའི་འདུག་ང་རང་གི་རོབ་ཙམ་བྱས་ན་ངས་2000མན་ཙམ་ལ་ངས་ཕྱི་རྒྱལ་མི་ལ་ཡ་བསླབ་ཤག་ཨ་ནི་སློབ་གྲྭའི་ཕྲུ་གུ་ལ་ཡ་ཕལ་ཆེར་སྐྱག་རྫུན་མེད་ན་ཕལ་ཆེར་3000མན་ཙམ་ཡིན་ས་རེད། ད་གང་ལྟར་ཁྱོན་བསྡོམས་ནས་ཡར་བྱས་མར་བྱས་ཁྲི་གཉིས་གསུམ་ཅིག་ལ་ད་ངས་བསླབ་ཚར་ཤག་ ཡིན་ནའི་ད་སོ་སོ་བསླབ་ཡས་དེ་དབྱིངས་བྱས་ཨ་ནི་ཁོ་བསགས་ནས་བཞག་གི་ཡོད་མ་རེད་བ། བསགས་ནས་བཞག་གི་མེད། ད་ང་རང་གི་ད་ལྟ་རོབ་ཚོད་འདྲ་བོ་ཞིག་རེད། ཨ་ནི་ད་ལྟ་ཨ་རི་འདི་བ་ཡིན་ན་ད་ལྟ་གུང་སེང་མང་ཆེ་ང་རང་ཚོ་གི་སྤྱི་ཟླ་7་པའི་གི་ནང་ལ་མང་ཆེ་ཁོང་ཚོ་གུང་སེང་སླེབས་ཀྱི་འདུག་ཨ། ཨ་ནི་ཁོང་ཚོ་ཡང་གུང་སེང་སླེབས་མཁན་དེ་ཚོས་ང་ལ་ཡ་ད་ལྟ་ནིའུ་ཡོག་ད་ནང་བཞིན་ནིའུ་ཇར་སི། ད་ནང་བཞིན་བོ་སི་ཊོན། ད་ནང་བཞིན་མི་ནི་སོ་ཊ། འདི་བ་ནས་ཕ་མ་དེ་ཚོས་དང་པོ་ནས་ཕོན་བཏང་བྱས། དུས་ཚོད་བཟོས་བྱས་ང་དེ་འདྲས་མང་པོ་བསླབ་མྱོང་། གང་ཡིན་ཟེར་ན་ད་ཁོང་ཚོ་ཕ་ག་ལ་ཡ་སྦྱང་ས་འདི་ལ་ཡ་ཕ་མ་འདི་སྤུ་གུ་སྐྱེལ་ག་འགྲོ་རེད། ཡང་ལེན་ག་ཡོད་རེད། ལྕགས་སྲིན་པོ་ཡོད་རེད་བ། ད་དེ་ཁོ་རང་ཚོ་ག་པར་ཤོག་ཟེར་ནས་ང་འགྲོ་བསྡད་ཀྱི་ཡོད་རེད་བ། ཁོ་རང་ཚོ་མཚམས་མཚམས་ཊི་སི་ཝི་ལ་ཤོག་ཟེར་ང་ཊི་སི་ཝི་ལ་གོམ་པ་བརྒྱབ་འགྲོ་བསྡད་ཀྱི་ཡོད། མཚམས་མཚམས་སྒམ་རུ་འདི་བ་ཤོག་ཟེར་ན་ང་སྒམ་རུ་ལ་ཡ་གོམ་པ་བརྒྱབ་འགྲོ་བསྡད་ཀྱི་ཡོད་རེད་བ། ཨོ་འདི་འདྲས་བྱས་ནས་ངས་གུང་སེང་སྤུ་གུ་ལ་ངས་མང་པོ་བསླབ་ཚར་ཡིན། ས་ནི་ཡ་ལ་ཨ་ལ། ཤ་ནི་ཏ་བ་ཤ་ཨ་ལ་ཆུང་ལ་ལ། ཀ་པུ་ཀོ་ཀོ་ཤ་ལ་ཆུང་། སྤྱིར་བཏང་ད་སྤུ་གུ་ཟེར་དེ་ད་སྤུ་གུ་སོ་སོ་ལ་ཡ་རང་དབང་ཟེར་མཁན་མར་ཕ་མས་ཀྱིས་བཏང་བཞག་ཡོད་རེད་བ། ཡིན་དུས་ཙམ་པ་ད་ངའི་སྤུ་གུ་དེ་ལ་ཡ་བསླབ་དུས་ཙམ་པ་ད་ཕ་མ་ཡོད་མ་རེད། ང་དང་སྤུ་གུ་དེ་མ་ཞིག་ཡོད་མ་རེད་བ། མེད་དུས་ཙམ་པ་ད་ཁྱེད་རང་འདི་ལ་དབྱིངས་ཡོད་པས་དང་པོ་སྐད་ཆ་དྲི་གི་ཡོད། མང་ཆེ་ད་དབྱིངས་འདུག་རེད་བ། ཁ་ཤས་ཤིག་རྒན་ལགས་ང་དབྱིངས་མེད། ཨ་མ་ལགས་ཀྱིས་བཏང་སོང་ལབ་འདུག་ཨ་ནི་ལབ་དུས་ཙམ་པ་ད་ཁྱེད་རང་དབྱིངས་འདི་ག་རེ་ཡོད་ལབ་དུས་ཙམ་པ་ཨ་ནི་ང་དབྱིངས་འདི་ཅིག་ཀམ་པུ་ཊར་དང་ཅིག་ཅིག་ཅིག་ལབ་གི་འདུག་ལབ་དུས་ཙམ་པ་ཨ་ནི་ངས་ཆུ་ཚོད་1་ད་ལྟ་ངས་ཨིན་འདྲས་འདྲས་བྱས་ཤག་རོ་ལབ་དུས་ཙམ་པ་ད་འདི་ལས་ངས་རིམ་པ་གས་གླེང་གི་ཡོད་མ་རེད། ད་སྙིང་རྗེ་སྤུ་གུ་འདི་ཁོ་འདི་ལ་སྦྱང་ཡས་དབྱིངས་མི་འདུག་ཕ་མས་ཀྱིས་བཏང་བཞག་རོ། ཨ་ནི་སྤུ་གུ་འདི་ཕར་བཏང་། ཁོ་རང་ཨ་མ་ལགས་འདི་ཚེ་སྐད་བཏང་བཏང་བྱས་སྤུ་གུ་འདི་འདི་སྦྱང་ཡས་ཀྱི་དབྱིངས་མི་འདུག་ཁོ་རང་དབྱིངས་འདི་གཞན་པ་ཅིག་རེད་ཤག་འདི་ལ་ཡ་བཏང་ན་ཕན་ཐོགས་ཆེ་ཡོད་རེད་ད། ཕ་མ་ལ་ཡ་འདི་འདྲས་ལབ་གི་ཡོད་རེད་བ། ཕ་མ་ཁ་ཤས་ཀྱིས་ཁ་ལ་ཉན་ནས་བདག་རང་བྱེད་ཀྱི་འདུག་ད་རིགས་གཅིག་ནི་ཡང་ད་བདག་རང་ཨུ་ཚུགས་བརྒྱབ་ནས་འགྲོ་ཤེས་ཀྱི་འདུག་ཨ་ནི་ཁོ་དེ་ལ་ཡ་ཐབས་ཤེས་གང་ཡང་མི་འདུག་རོ། ད་ང་ལ་ཡ་སྦྱང་མཁན་སྣ་མིན་སྣ་ཚོགས་ཡོད་རེད། ད་མི་རྒན་པ་འདི་འདྲས་སླེབས་ཀྱི་འདུག་ཆུ་ཚོད་1་ནང་ལ་དོ་རེ་མི་ཕ་སོ་ལ་ཐི་དོ་ཟེར་གྱི་ཡོད་ར། ཆུ་ཚོད་1་ནང་ལ་ད་ལམ་སང་ཤེས་ཀྱི་རེད་དེ། ད་རིགས་གཅིག་ལ་ད་ཆུ་ཚོད་1་རྒྱུན་ཁོ་ར་དོ་རེ་མི་ཕ་ཁོ་ར་མགོ་སྐོར་ཚོད་ཁོ་ར་མི་འདུག་ད་ཁྱེད་རང་འདི་འདྲས་མ་བྱེད། འདི་མ་སྦྱང་ལབ་གི་ཡོད་ངས་ནི། ཁོ་རང་དཀའ་ལས་ང་ཡི་དཀའ་ལས་རེད་ཤག་འདི། ཨུ་ཚུགས་རྐྱང་བྱས་ནས་ང་ལ་ད་གང་པེ་ཤ་ད་རག་གི་རེད། དེ་ནས་པེ་ཤ་གཅིག་པོ་བསམ་བློ་བཏང་ཡ་རེད་མི་འདུག་ག་སྙིང་རྗེ་ཕར་ཕྱོགས་འདི་ལས་ཕན་ཐོགས་པ་ཅིག་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གི་རེད་བ། ང་ཚོ་སློབ་གྲྭ་ཁག་ལ་ཡ་དང་པོ་ང་སློབ་གྲྭ་ཁག་ལ་ཡ་དང་པོ་བེ་སིག་སྦྱང་དུས། དོ་རེ་མི་ཕ་སོ་ལ་ཐི་དོ། དོ་ཐི་ལ་སོ་ཕ་མི་རེ་དོ། འདི་ནས་ཚར་བཞག་ང་ཚོ་ཟློས་གར་ལས་བདག་རང་རེད་ཤག་ང་སྦྱང་དུས། ད་ང་རང་གི་ད་ཉམས་མྱོང་གི་ཐོག་ནས་བེ་སིག་མང་པོ་དཔེ་བཟོས་ཡིན། དཔེར་ན་རེད་བ། དོ་རེ་མི་ཕ་སོ་ལ་ཐི་དོ། དོ་ཐི་ལ་སོ་ཕ་མི་རེ་དོ། དེ་བེ་སིག་དང་པོ་དེ་རེད། བེ་སིག་གཉིས་པ་དེ། དོ་དོ་རེ་རེ་མི་མི་ཕ་ཕ་སོ་སོ་ལ་ལ་ཐི་ཐི་དོ་དོ། དོ་དོ་ཐི་ཐི་ལ་ལ་སོ་སོ་ཕ་ཕ་མི་མི་རེ་རེ་དོ་དོ། གཉིས་པ་དེ་རེད། ད་གསུམ་པ་དེ། དོ་གསུམ་རེ་གསུམ། དོ་དོ་དོ་རེ་རེ་རེ་མི་མི་མི་ཕ་ཕ་སོ་སོ་སོ་ལ་ལ་ལ་ཐི་ཐི་ཐི། ཏོ་ཏོ་ཏོ་ཏི་ཏི་ཏི་ལ་ལ་ལ་སོ་སོ་སོ་ཕ་ཕ་ཕ་མི་མི་མི་རེ་རེ་རེ་ཏོ་ཏོ་ཏོ། གསུམ་པ་འདི་རེད། ད་བཞི་པ་འདི། ལ་ཏོ་ལ་སོ་རེ་མི་ཏོ་རེ་སོ་ལ་ཕ་སོ། འདི་རེད། བཞི་པ་འདི། ད་ལྔ་པ་འདི། ལ་ལ་ཏོ། ད་ངས་ཏོ་འདི་སྟོང་པ་ཡོད་རེད། སྟོང་པ་ཡོད་དུས་ཙམ་པ། ད་ཨང་ཀི་དྲུག་དྲུག་གཉིས་དྲུག་དྲུག་གཅིག་བྲིས། གཅིག་འདི་ལ་ཡ་སྒང་འདི་ལ་ཡ་ཌོཊ་གཅིག་བྲིས། ཨ་ནི་མནན་ས་འདི་ལ་ཡ་མར་ཞུ་ས་འདི་ལ་ཡ་ཨེ་རོ་གཉིས་མར་བྲིས། འདི་དཔེར་ན། ལ་ལ་ཏོ། རེ་རེ་མི། མི་རེ་མི། ལ་སོ་ལ། ལ་ཏོ་རེ་མི། རེ་མི་ལ་ཏོ། ད་འདི་བེ་སིག་ཚར་རེད། ད་འདི་ཁོང་ཚོ་ཧྲ་ཏག་ཏག་ཡོད་ན་རེད་བ། ད་གཞས་བྲིས་དུས་ཨང་ཀི་འདི་ལས་ལྷག་ད་ཡོང་ཡ་ཡོད་མ་རེད། ད་གཞས་ཁ་ཤས་ལ་ཡ་ཨང་ཀི་བཞི་པ་འདི་ཡོད་མ་རེད། གཞས་ཁ་ཤས་ལ་ཡ་ཨང་ཀི་བདུན་པ་འདི་ཡོད་མ་རེད། རེད་བ། ད་དཔེར་ན་ནང་མ་བཟོ་འདྲ་ཅིག་ཡིན་ན། ད་ཧྥ་དང་ཐི་དང་འདི་ཚོ་མང་པོ་དཔེ་ཡོད་རེད། ད་སྟོད་གཞས་ཡིན་ན་ཨང་ཀི་བདུན་པ་འདི་དཔེ་ཉུང་ཉུང་ཡོད་རེད། ད་ཐི་ལབ་དགོས་རེད་བ། ཐི་འདི་དཔེ་ཉུང་ཉུང་ཡོད་རེད། འདི་ཁོང་ཚོ་འདི་ངེད་ཀྱི་བེ་སིག་ལབ་སྐྱོར་འདི་ཧྲ་ཏག་ཏག་ཁོང་ཚོ་བཏང་ཡ་ཡོད་ན། ཨ་ནི་གཞས་བྲིས་པ་རེད་བ། ཨ་ནི་གཞས་བྲིས་དུས་ཙམ་པ། མར་ཞུ་ཡ་འདི་ལ་ཡ་ཨེ་རོ་གཅིག་བྲིས། ཡར་ཞུ་ས་ལ་ཡ་ཨེ་རོ་གཅིག་བྲིས། ཡང་ཐེབས་རྒྱབ་ས་འདི་ལ་ཡ་ཌོཊ་གཅིག་བྲིས་རེད་བ། ཨ་ནི་ཁོང་ཚོ་ལས་སླ་པོ་དཔེ་ཅིག་འདུག་དཔེ་ལས་སླ་པོ་ཅིག་འདུག་ཨ་ནི་གཞས་བཟོ་འདྲ་ཅིག་ཡིན་ན། དང་པོ་སྒྲ་གདངས་གཅིག་པོ་ཞིག་སྤྲད། སྒྲ་གདངས་གཅིག་པོ་ཞིག་སྤྲད་ནས་ཁོ་འདི་ཧྲ་ཏག་ཏག་ཡོད་ན། སྒྲ་གདངས་གཅིག་པའི་སྒང་ལ་ཡ་ཨ་ནི་སྒྲ་གདངས་སྒང་ལ་ཡ་གཞས་བྲིས་ཡོད་རེད། དེ་འདྲ་བྱས་ཨ་ནི་ཁོང་ཚོ་སྦྱང་དུས་བསླབ་མཁན་གྱིས་བསླབ་བདེ་པོ་བྱས། སྦྱང་མཁན་གྱིས་སྦྱང་ལས་སླ་པོ་དཔེ་འདུག་ཨ་ནི་དེ་སློབ་ཕྲུག་ཚོ་སྦྱང་ག་སླེབས་དུས་ག་ལ་ད་རིན་ཚད་འདྲ་བོ་དེ་ག་ཚོད་རེད། སྦྱང་ཡས་ཀྱི་སློབ་ཡོན་འདྲ་བོ་དེ། ཨ་ལས། དང་པོ་འགོ་བཙུགས་དུས་ད་2004ནས་འགོ་བཙུགས་དགོས་རེད་བ། 2004ནས་འགོ་བཙུགས་དུས་ད་དང་པོ་ད་ཁེ་པོ་རེད། 1500རེད། 1500རེད། ད་དེ་ནས་ཡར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 ་ཚང་མ་འཕར་གི་འདུག་བ། འཕར་དུས་ཙམ་པ་ང་ལོ་མང་པོ་ཅིག་ད་1500བྱས་བསྡད་ཡིན། ཚང་མས་ཀྱི་ཡར་འཕར་འཕར་ཚང་མ་ཡར་འཕར་དུས་ཙམ་པ་ཨ་ནི་ང་ཡང་མ་འཕར་རང་རང་རེད་ཤག་ང་ཡར་འཕར་ཤག་ཡིན་རོ། ད་དེང་སང་ངས་ཅིག་ཟླ་བ་གཅིག་ལ་ཡ་3000ལེན་དགོས་རེད་ལགས། ཟླ་བའི་གཞོན་ནུ་ལ་ལ་རི་བོང་ལུང་དེ་ཤེས་ར། རང་ལ་ལ་རྗེས་ཡོང་བསམ་པ་མ་བྱུང་ཞུས་པས། ཧོ་མེ་སི་མེ་སི་ཡེ་ལེ། ད་ལྟ་མི་ནི་སོ་ཊ་འདི་བ་ལ་ངའི་དགེ་ཕྲུག་ཡོད། དགེ་ཕྲུག་ཡོད། ཨ་ནི་མཚམས་མཚམས་ཁ་པར་སླེབས་འདུག་ང་ཚོའི་ལུང་པ་འདི་ནས་ཨ་ནི་འགྲོ་མཁན་གཅིག་འདུག་རྒན་ལགས་ག་རེ་དགོས་པས་ཟེར་འདི་ང་ལ་ཁ་པར་འབྱོར་གི་འདུག་ཨ་ནི་ད་དམིགས་བསལ་དགོས་ཡས་གང་ཡང་མི་འདུག་ཚང་མ་འདུག་བ། ད་རྒྱ་གར་ནང་དེང་སང་ཐོན་སྐྱེད་ཡག་པོ་ཡོད་ཙང་རག་གི་འདུག་ད་ཁྱེད་རང་གཅིག་དངོས་གནས་སྐུ་འདོད་ཡོད་ན་འདི་འདྲའི་ཞྭ་མོ་འདི་འདྲ་ཞིག་འཁྱེར་ཤོག་ཨ་ཟེར། ཁོང་ཚོ་ཞྭ་མོ་འདི་འདྲ་རེ་འཁྱེར་སླེབས་ཀྱི་རེད། དགའ་བོ་ཡོད། འདི་ཕིང་ཆ་འདི་རེད་བ། འདི་ཡས་ད་ལྟ་འདི་ད་སན་ཕྲན་སིས་ཀོ་ནས་ང་གྲོགས་པོ་ཅིག་ཡོད། ཁོ་རང་མིང་ལ་ཡ་ཚེ་རིང་བྷ་བ་ཟེར། ད་ལོ་ང་ཚོ་ལ་ཁོ་རང་ད་ལོ་ལོ་60སྡོད་ག་སླེབས་ར། ཁོ་རང་ང་ལ་ཡ་ག་རེ་དགོས་ཡོད་ཟེར། ཨ་ནི་ང་འདི་འདྲ་ཞིག་ཤོད་ནི་འདི་ད་ལྟ་ཚེ་རིང་བྷ་བ་འདི་ང་རྔན་པ་སྤྲད་རྒྱུ་རེད་འདི།